དེ་རིང་ཡང་ད་ལྟ་ག་རེ་ཟེར་དགོས་རེད་པས། དེ་ག་ཟེར་རེད། ད་ལྟ་ཡང་ང་ཚོ་གི་གཙང་ལ་སྟོད་བྱང་གི་ངམ་རིང་གི་རིག་གནས་ལོ་རྒྱུས་ཟེར་ཅིག་གུང་ཐང་བསྟན་ནོར་ལགས་བརྩམས་གནང་བ་དེ་ནས་མར་བུད་ཅིག་ཡང་ཀློག་ཆོག་པ་ཅིག་ཞུ་ཡི་ཡིན། ད་ཁ་སང་ག་འདྲ་གདན་རབས་ཀྱི་དེ་རེད། མཁན་པོ་དང་དེ་འདྲའི་གདན་ས་རིམ་པ་དེ་རེད་བ། ཨོ་ད་ཁ་སང་ང་ཚོ་མཁན་པོ་ད་མཁན་རབས་ཟེར་ན་འདྲ་གདན་རབས་མཁན་པོ་རིམ་པ་དྲུག་བར་དུ་ཕེབས་སོང་ང་། དང་པོ་དེ་ཤཱཀྱ་སེང་གེ་ཟེར་བྱས་ཁོང་རེད་ཤག་ཆོས་སྡེ་གི་མཁན་པོ་དང་པོ་དེ་ཁོང་རེད་འདུག་བ། འོ་འདུག་བྱས་རྗེས། གཅིག་བྱས་གཉིས་པ་དེ་ཨ་ནི་རྡོག་ཡོན་ཏན་རྒྱལ་མཚན་བྱས་རྗེས་ད་ལྟ་དེ་འཁྲུངས་ཡུལ་དེ་ངབ་ཇག་ཕྱོགས་ནས་ཡིན་པ་འདྲ། ཨབ་ཇར་ཟེར་གི་འདུག་བ། དེ་འདྲ་ཅིག་བྱས། ཨ་ནི་ཀུན་མཁྱེན་གངས་ཁྲོད་པ་ཟེར། ད་ཁོང་ཡང་དེ་འདྲའི་གི་ད་ལྟ་ཆུ་འོག་ཕྱོགས་ནས་དེ་འདྲ་བྱས། ཁོང་རང་གི་དུས་ཚོད་དེ་ལ་དམིགས་བསལ་གྱི་ད་མཁན་ཐོག་གསུམ་པ་གི་སྐབས་ནས་ཨ་ནི་ངམ་རིང་ཆོས་སྡེ་གི་ང་ཚོ་དགེ་འདུན་པའི་ཁ་གྲངས་དེ་ཡང་ཨ་ནི་འཕར། འོ་དེ་འདྲས་བྱུང་བའི་གནས་སྟངས་ཅིག་འདུག་ག་འོ་དེ་ཡིན་དུས་གང་ལྟར་དགེ་འདུན་པ་10་ནས་50་གཡས་གཡོན་ཡར་འཕར་བྱས། གང་ལྟར་100་རྗེས་ལ་100་གཡས་གཡོན་འཕར་བྱས། ཨ་ནི་ག་རེ་ཟེར་བརྒྱ་སྐོར་ཟེར་དེ་འདྲས་བཏང་གནང་བའི་དེ་འདྲ་ཞིག་འདུག་ག་འོ་དེ་བྱས་དེ་མཁན་ཐོག་གསུམ་པའི་དུས་ཚོད་དེ་ལ་རེད། ད་དེ་འདྲ་དེ་འདྲ་ང་ཚོ་ཁོང་རང་ཚོས་དེ་འདྲ་དེ་གས་གང་ཟེར་སྐུ་ཚེའི་ལོ་རྒྱུས་ནང་ལོགས་ལ་རོབ་བསྡུས་རོབ་བསྡུས་རོབ་བསྡུས་མ་གཏོགས་རྩ་བའི་ད་དེའི་ནང་ལ་འཆད་ཉན་སློབ་སྦྱོང་ག་རེ་ག་རེ་ག་རེ་གནང་གི་ཡོད་མེད། འོ་ག་འདྲ་ད་བཅའ་ཡིག་དང་བཅའ་ཡིག་ཅིག་དང་གཏན་འབེབས་གནང་བའི་གནས་ཚུལ་ཞིག་འདུག་ག་ཁོང་གི་སྐབས་ལ་ཡིན་པ་ཡོད། བྱས་ཙང་ད་ད་ལྟའི་དུས་ལ་གང་ལྟར་འདི་ཚོའི་གྲས་དེ་ཨ་ནི་ག་འདྲ་ཡོད་མེད་དེ་རྗེས་ལ་ཧ་ལམ་ཡོད་ཀྱི་རེད་བསམ་གྱི་འདུག་དེ་ནས་ད་བཞི་པ་དེ་གཅུང་མེ་བརྩོན་འགྲུས་རྒྱལ་མཚན་གཅུང་པ་གཅིག་ནས་རེད་ཤག་འོ་འདུག་བྱས་བྱས་སྐབས་དེ་དུས་ནས་ད་ག་རེ་འདུག་ཟེར་དུས་ཕོ་བྲང་དང་འདུ་ཁང་རིམ་པ་གཉིས་ཡོད་བསྡད་པའི་གནས་སྟངས་ཅིག་རེད་འདུག་ག་དེ་ད་དེ་གཅིག་བྱས། དེ་ནས་མར་ལྔ་པ་དེ་ཇོ་ནང་ཕྱོགས་ལས་རྣམ་རྒྱལ། ད་ཁོང་མཁན་ཐོག་ཐེངས་མ་གཉིས་གནང་འདུག་ག་མར་ཕེབས་ཇོ་ནང་ལ་ཕེབས། ཡང་དེ་རྗེས་ལ་ཡར་ཕེབས་བྱས། འོ་དེ་བྱས། དེ་འདྲ་ཅིག་རེད། འོ་ད་ཁོང་གི་ཇོ་ནང་གི་དུས་ཚོད་ཏག་ཏག་རེད། འོ་ད་ཇོ་ནང་ཕྱོགས་ལས་རྣམ་རྒྱལ་གྱི་དུས་ཚོད་སྐབས་ལ་ཨ་ནི་བཅའ་ཡིག་གསར་པ་བཙུགས་གནང་བ་རེད་བ། འོ་དེ་འདྲ་ལ་དགོན་པ་གི་འོ་དེ་བྱས། ད་དེ་རྗེས་ནས་ཨ་ནི་ད་ལྟ་བསོད་ནམས་རྒྱལ་མཚན་ཟེར་བྱས་ཁོང་དྲུག་པ་དེ་ཆགས་བསྡད་ཡོད་པ་རེད། ད་གང་ཟེར་དགོས་རེད། མཁན་ཆེན་བསོད་ནམས་རྒྱལ་མཚན་བཞུགས་འདུག་བ། འོ་ད་ཁོ་རང་ཡིན་པ་ཡིན་ན་ལས། གཉའ་བ་ཟེར་དེ་ཅིག་ད་མར་རེད་འདུག་བ། ཁ་སང་ཞུས་ས་ད་ཁམས་ཁུལ་ནས་མར་རིགས་རྒྱུད་ཅིག་རེད་ཤག་བྱས་ཙང་ཁོང་རྣམ་པ་ཚོ་ཡང་སྨན་དང་དེ་འདྲ་བྱང་བདག་གི་བརྒྱུད་པ་གི་བྱང་བདག་སྐུ་རིམ་གྱི་ག་རེ་ཟེར་དགོས་རེད་པས། དེ་འདྲས་གནང་བའི་ལོ་རྒྱུས་དེ་འདྲ་འདུག་བ། ག་ཟེར་དགོས་རེད། སྨན་པ་གནང་བ། འོ་དེ་འདྲས་ཀྱི་ཅིག་བྱས་བྱས། འོ་ད་དེའི་བར་ལ་ཚར་བ་རེད། ད་ཁ་སང་ད་དེ་རིང་དེ་ནི་མར་མཁན་ཐོག་བདུན་པ་དེ། ངམ་རིང་ཆོས་སྡེ་གི་མཁན་ཐོག་བདུན་པ་དེ་རེད། ད་དེ་ནི་ངམ་རིང་ཆོས་སྡེ་གི་མཁན་ཐོག་བདུན་པ་དེ་ཨ་ནི་སུ་རེད་ཟེར་དུས་ཨ་ནི་བསྟན་པའི་རྒྱལ་མཚན་བྱས་བྱས་དེ་འདྲ་ཅིག་རེད་ཤག་འོ་ད་ཁོང་རང་ཆ་བཞག་ན། ག་ཟེར་བ་རེད་པས། འཁྲུངས་ཡུལ་དེ་ས་རྗེ་དེའི་འཁྲུངས་ཡུལ་ནི་ལ་སྟོད་བྱང་གི་རྡོག་གི་སྐྱེ་བོ་ཞེས་པ་དེ་ཡིན། རྡོག་གི་སྐྱེ་བོ་ས། ད་རྡོག་གི་སྐྱེ་བོ་ཟེར་དུས་ཨ་ནི་དེང་སང་ག་པར་སླེབས་ཀྱི་ཡོད་རེད་ཟེར་ན། སྐྱེ་བོ་ཟེར་དེ་ད་ལྟ་ངམ་རིང་ཚོ་ཆུ་འོག་ཤང་ལྕེ་གྲོང་ཚོ་ཟེར་དེ་རེད་ཤག་འོ་བྱས་ཙང་ད་དེ་ལྕེ་གྲོང་ཚོ་ཆུ་འོག་ལྕེ་ཟེར་གི་དེ་རེད་ཤག་ད་ལྟ་ང་ཚོ་ལྕེ་པ་ཟེར་གྱི་ཡོད་ང་། ལྕེ་གྲོང་ཚོ། འོ་འདུག་བྱས་བྱས། ད་ལྟ་ལྕེ་གྲོང་ཚོ་ཟེར་གི་ནི་འགའ་ཤས་ཀྱིས་རྡོག་གི་སྐྱེ་བོ་ཟེར་བྲིས་ཤག་རེད་པ། རྡོག་གཞུང་གི་སྐྱེ་བོ་ཟེར་རེད། ད་ཡིན་པ་ཡིན་ན་དེང་སང་དེ་ཁོང་རང་གི་དེ་ནས་མར་ཚིག་ལས་ཟུར་ལས་ག་རེ་བརྒྱབ་ཤག་ཟེར་དུས་ལྕེ་གྲོང་ཚོ་ཟེར་དེ། དེང་སང་ཆུ་འོག་ཤང་ལྕེ་གྲོང་ཚོ་ཟེར་དེ་རེད། འོ་ད་ཁོང་རང་ག་རེ་ཡོད་ཟེར་ན། སྡེ་སྣོད་དང་རྒྱུད་སྡེ་འཛིན་པ་ཆེན་པོ་མཁན་ཆེན་བསྟན་པའི་རྒྱལ་མཚན་ཞེས་ཡོངས་སུ་གྲགས་པ། ད་སྡེ་སྣོད་གསུམ་ཟེར་རེད། ད་རྒྱུད་སྡེ་བཞི་ཟེར་དེ་འདྲ་ཡིན་ཟེར་རེད། རྒྱལ་མཚན་ཡོངས་སུ་གྲགས་པ། ཆེན་པོའི་དཔལ་དང་རབ་ཏུ་ལྡན་ཞིང་། ད་དེ་འདྲའི་སྡེ་སྣོད་འཛིན་པ་དེ་འདྲ་ཅིག་གང་ལྟར་ཡིན་པ་གཅིག་བྱས། བསྟན་སྲུང་རྡོ་རྗེ་ནག་པོ་ཆེན་པོ་ཞལ་མངོན་སུམ་དུ་གཟིགས་ཤིང་བྲན་དུ་འཁོལ་བ་སོགས་མངོན་པར་ཤེས་པའི་ཡོན་ཏན་དུ་མ་དང་ལྡན་པ། ད་བསྟན་པ་སྲུང་མཁན་གྱི་རྡོ་རྗེ་ནག་པོ་ཟེར་ཞིག་འདུག་ད་དེ་སྲུང་མ་འདྲ་བོ་ཞིག་མེད་འགྲོ། འོ་དེ་ཞལ་མངོན་སུམ་དུ་གཟིགས་པ་དང་བྲན་དུ། ད་དེ་དུས་ག་རེ་ཟེར་ན་ལྷ་དང་དེ་ཚོ་གྲས་དེ་བྲན་ལ་བཀོལ་ཡས་ཞིག་འདུག་ག་ང་ཚོ་བླ་མ་འདི་ཚོ། འོ་དེ་འདྲ་ཅིག་སྐྱབས་ལ་མ་བརྩིས་པ་བྱས་བྲན་ལ་བཀོལ་ཡས་ཞིག་འོ་དེ་འདྲ་འདུག་དེ་འདྲ་གནང་མཁན་གྱི་ད་ག་འདྲ་དེ་འདྲ་རེད། ག་ཟེར་དགོས་རེད་པས། མཁྱེན་པའི་ཡོན་ཏན་ཟེར་དགོས་རེད་པ། ད་དེ་འདྲ་ཡིན་པ་བྱས། འདུལ་མངོན་ཕར་ཕྱིན་སྤྱོད་འཇུག་སོགས་བཤད་པ་མཚན་ཉིད་ཀྱི་སྒྲོ་འདོགས་ལེགས་པར་ཆོད་ཅིང་། འདུལ་བ་བྱས། མངོན་པ་ཕར་ཕྱིན་སྤྱོད་འཇུག་ལ་སོགས་པ་བཤད་པ་མཚན་ཉིད་ཀྱི་སྒྲོ་འདོགས་ལེགས་པར་ཆོད་ཅིང་། ད་མཚན་ཉིད་ཀྱི་སྒྲོ་འདོགས་ད་དེ་འདྲ་གང་ལྟར་དེ་ཚོའི་ཐོག་ལ་ཧ་ཅང་གི་མཁྱེན་རྒྱ་ཆེན་པོ། མདོར་ནས་བཤད་ན་དེ་འདྲ་རེད་བ། འཆད་རྩོད་རྩོམ་གསུམ་ལ་སོགས་པའི་བསྟན་འགྲོའི་དོན་དཔག་ཏུ་མེད་པ་མཛད་ཟེར་དུས། འོ་ད་མདོར་བསྡུས་འདི་རེད་ཤག་ད་འཆད་པ་དང་རྩོད་པ་འོ་དེ་ཚོའི་རིགས་དེ་ག་རེ་ག་རེ་ཡོད་མེད་དེ་ད་ང་ཚོ་ག་རེ་ཟེར་དགོས་རེད་པས། དེའི་ནང་ལ་དེ་མི་འདུག་ག་ག་རེ་ཟེར་དགོས་རེད། དེ་མི་འདུག་ང་ཚོ་ཡིན་ན་གསལ་མི་འདུག་ག་རེ་ག་རེ་བརྩམས་ཡོད་པ། འོ་དེ་འདྲ་ཅིག་བྱས་ཁོང་གིས། འོ་ད་དེ་མདོར་བསྡུས་ཅིག་ལས་མི་འདུག་ད་དེའི་རྗེས་ལ་ཨ་ནི་མཁན་ཐོག་བརྒྱད་པ་དེ། ངམ་རིང་མཁན་ཐོག་བརྒྱད་པ་དེ་སུ་རེད་ཟེར་ན་ཟླ་མགོན་ཤེས་རབ་ཟེར་དེ་རེད་ཤག་མཁན་ཐོག་ཟླ་མགོན་ཤེས་རབ། འོ་ད་ཁོང་རང་ཆ་བཞག་ན་རྗེ་འདི་ནི་ལ་སྟོད་བྱང་གི་ཀ་ཀོ་བའི་རིགས་སུ་འཁྲུངས་པའི་མཁས་པ་ཆེན་པོ་ཞིག་ཡིན་ཤག་ད་ཀ་ཀོ་བ་རིགས་ཟེར་ན་ཀ་ཀོ་བ་ཟེར་དེ་མི་ཤེས་ག་བ་ཡིན་ན་རིགས་ཅིག་རེད་འདུག་ག་རིགས་དེ་ཀ་ཀོ་བའི་རིགས་སུ་འཁྲུངས་པ་རེད། ཀ་གཅིག་པོ་ཆེ་ར་ཀ་ད་ཀ་ནོ། ཀ་ཀོ་བའི་རིགས་སུ་འཁྲུངས་པའི་མཁས་པ་ཆེན་པོ་ཞིག་ཡིན། མཁན་ཆེན་འདི་རྒྱལ་བ་ཤཱཀྱ་སེང་གེའི་བསྟན་པར་ཞུགས་ནས་ཐོས་བསམ་སྒོམ་གསུམ་བཟང་པོའི་ཕུལ་དུ་བྱུང་བས་ཆོས་སྡེ་འདི་ཉིད་ཀྱི་མཁན་པོར་མངའ་གསོལ་བ་དང་། ད་ཁོང་རང་རྒྱལ་བ་སེང་གེ་ཞབས་ལ་བསྟན་པར་ཞུགས་པ་ནས་ཐོས་པ་དང་བསམ་པ་སྒོམ་པ་དེ་ཚོ་ཚང་མ་ལ་ཕུལ་དུ་བྱུང་བས། ཨ་ནི་ཆོས་སྡེ་འདི་ཉིད་ཀྱི་མཁན་པོར་མངའ་གསོལ་བ་བྱས། འོ་བྱས་མཁྱེན་ཡོན་ཆེན་པོ་བྱས། འཆད་རྩོད་རྩོམ་གསུམ་གྱི་ཁུངས་ནས་སངས་རྒྱས་ཀྱི་བསྟན་པའི་བྱ་བ་རྒྱ་ཆེན་པོ་མཛད་པ་རེད་བྱས། བྱང་ཐང་དུང་གི་ཐིག་ལེ་འཛིན་པ་མཁན་ཆེན་ཟླ་མགོན་ཤེས་རབ་པའི་དྲུང་དུ་བྱང་ཐང་རྣམ་རྒྱལ་གྲགས་བཟང་སྐུ་ཆུང་ངུའི་དུས་ནས་དམ་པའི་ཆོས་ཀྱི་དགའ་སྟོན་བདུད་རྩིའི་སྐྱེས་ལན་གཅིག་མིན་པར་བཞེས་པ་རེད། བདུད་རྩིའི་སྐྱེས་ལན་གཅིག་མིན་པར་བཞེས་ཏེ་གསན་བསམ་གནང་ཡིན། དེ་ནི་གནང་ཡིན་ས་རེད། ཁོང་གི་དྲུང་བྱང་ཐང་རྣམ་རྒྱལ་གྲགས་བཟང་དེ་མིན་འགྲོ། འགྲོ་བ་མགོན་མེད་རྣམས་ཀྱི་མགོན་དང་སྐྱབས་མེད་རྣམས་ཀྱི་སྐྱབས། དཔུང་གཉེན་མཛད་པའི་སྐྱེས་བུ་དམ་པ་ཆེན་པོ་ཞིག་བྱས་རེད་བ། འོ་ད་གང་ལྟར་ཉམ་ཐག་ལ་དམིགས་བསལ་གྱི་གཟིགས་སྐྱོང་ཆེན་པོ་གནང་མཁན་ཅིག་དང་། འོ་འདི་འདྲས་ཅིག་ཡིན་བྱས་བྱས་འདི་རེད། ད་ཁོང་གིས་དེ་ཡང་བསྐྱར་པའི་མདོར་བསྡུས་མདོར་བསྡུས་ལས་མེད་བསྡད་པ་རེད་ཤག་ད་འདི་ནི་རྗེས་འདི་ལ་ཡང་མཁན་ཐོག་དགུ་པ་དེ་སུ་རེད་ཟེར་ན་དཔལ་འབྱོར་ཤེས་རབ་ཟེར་ཁོང་རེད་ཤག་ད་མཁན་ཐོག་དགུ་པ་དེ་ག་རེ་རེད་ཟེར་དུས། འོ་ཡ། རྗེ་འདི་ཉིད་ཀྱི་འཁྲུངས་ཡུལ་ནི་ལ་སྟོད་བྱང་གི་མདོ་སྟོད་ཆུ་ཁ་པད་དམར་ཟེར་དེ་རེད་ཤག་ད་མདོ་གཞུང་ཕྱོགས་ནས་ག་རེ་ཟེར་དགོས་རེད། དེ་འདྲ་ཆུ་ཁ་པད་དམར། ས་པ་ད་པ་ད་དཔལ་ལ་དཔལ་ཐའོ་མ་ར་མར་རེད་ཤག་ཆུ་ཁ་པད་མ་ཟེར་བརྗོད་པ། ང་ཚོ་པད་མ་པད་མ་འདྲ་བོ་ཞིག་ཟེར་རུང་ང་། འོ་དེ་རེད་ཤག་ད་དེ་ག་རེ་ཟེར་དགོས་རེད་པས། མདོ་གཞུང་ཕྱོགས་ནས་མང་སེ་འདུག་ག་ང་ཚོ་མཁན་པོ་འདི་ཡིན། དགེ་བའི་བཤེས་གཉེན་ཆེན་པོ་དང་གཞུང་ལུགས་སྨྲ་བའི་རབ་འབྱམས་ལ་མངའ་བརྙེས་པའི་བྱང་ཆུབ་སེམས་དཔའ་ཆེན་པོ་གཅིག་བྱས། ད་གཞུང་ལུགས་སྨྲ་བའི་རབ་འབྱམས། འོ་ད་ག་རེ་ཟེར་དགོས་རེད་པས། མཁྱེན་ཡོན་ཆེན་པོ་ཡོང་མཁན་དེ་འདྲ་ཅིག་ཡིན་ས་རེད། འཕགས་པ་ག་ས་རེད། བ་ཀུ་ལས་གྲུབ་པར་གྲགས་ས། འཕགས་པ་བ་ཀུ་ལས་གྲུབ་པ་ཟེར་ན་ད་སུ་ཡིན་ན། དགུང་ལོ་8་བཞེས་པའི་ཚེ་ངམ་རིང་ཆུ་ཁ་པད་དམར་རྫོང་ཆོས་སྡེ་གསར་དུ་བཙུགས་པ་དང་། ད་ཁོང་རང་གི་གསར་པ་དེ་པད་དམར་གྱི་ཆོས་སྡེ་གསར་བཙུགས་གནང་འདུག་ག་འོ་ད་པད་དམར་ཆོས་སྡེ་གསར་བཙུགས་གནང་བ་དེ་ཡང་དེ་རེད་ཤག་ཁོང་རང་གི་མཛད་པ་གསར་པ་ཞིག་རེད་ཤག་འོ་བྱས། དེ་ནས་དགུང་ལོ་32་པ་ལ་པད་དམར་རྫོང་ཆོས་སྡེའི་མཁན་པོ་མཛད་པ། འོ་ད་ཆུ་ཁ་པད་དམར་ཁོང་རང་གིས་འདུག་གསར་བཙུགས་གནང་བའི་རྗེས་ལ་པད་དམར་རྫོང་ཆོས་སྡེ་གི་དེ་བྱས་མཁན་པོ་མཛད། མདོ་སྟོད་སྐྱ་རིའི་དགོན་དུ་གདན་ས་མཛད་དུས། འོ་ད་མདོ་སྟོད། མདོ་སྟོད་དང་མདོ་སྨད་གཉིས་ཡོད་ར། མདོ་སྟོད་སྐྱ་ར་དགོན་ཟེར་དེ་ལ་གདན་ས་མཛད་དུས་གྲུབ་ཐོབ་ཐང་སྟོང་རྒྱལ་པོས་ཆོས་རྗེ་འདི་ཉིད་ཀྱི་དྲུང་ནས་དགེ་བསྙེན་གྱི་སྡོམ་པ་བཞེས། འོ་ད་ཁོང་དང་གྲུབ་ཐོབ་ཐང་སྟོང་རྒྱལ་པོ་ག་ཟེར་བ་རེད། དེ་རེད་འདུག་ག་དུས་མཉམ་རེད་འདུག་ག་འོ་དེ་ཡིན་དུས་གྲུབ་ཐོབ་ཐང་སྟོང་རྒྱལ་པོའི་དུས་ཚོད་འདི་ལ་ཧ་ལམ་དེ་ཡིན་པ་བྱང་ཐང་དེ་ག་ཟེར་རེད་ད་ལྟ། བྱང་ཐང་གི་ནང་ནས་བྱང་ཐང་རྣམ་རྒྱལ་གྲགས་བཟང་གི་སྐབས་ལ་དུས་ཚོད་དེ་ཏག་ཏག་འགེལ་གྱི་ཡོད་བསམ་སོང་། གྲུབ་ཐོབ་ཐང་སྟོང་རྒྱལ་པོ་གིས་ད་དེ་ནི་ག་རེ་ཟེར་ཟེར་ན། དེ་རེད་འདུག་ག་དགེ་བསྙེན་གྱི་སྡོམ་པ་བཞེས་ས། འོ་ད་ཁོང་རྣམ་པ་གཉིས་ལ་དམིགས་བསལ་གྱི་དེ་རེད་ད། ག་ཟེར་དགོས་རེད། འབྲེལ་བ་ཡོད་པ་གཅིག་བཤད་རེད་པ། མཚན་ལ་བརྩོན་འགྲུས་དང་པོ་ཞེས་གསོལ་བའི་འཕྲིན་ལས་ཀྱི་རྒྱུན་སྤེལ་ཞིང་ཆོས་ལ་བསྐུལ་བའི་གདམས་པ་ཡང་གནང་། འོ་ད་མཚན་ལ་ཨ་ནི་ཁོང་གི་བརྩོན་འགྲུས་བཟང་པོ་ཟེར་དེ་ཁོང་གིས་གནང་རྒྱུ་རེད་འདུག་ག་འོ་བྱས་བྱས་གྲུབ་ཆེན་ཐང་སྟོང་རྒྱལ་པོ་ལ་བརྩོན་འགྲུས་བཟང་པོ་ཟེར་གི་ད་གནང་གི་དེ་ཨ་ནི་མཁན་ཆེན་དཔལ་འབྱོར་ཤེས་རབ་ཟེར། ད་ཁོང་དེ་ག་རེ་རེད་ཟེར་དུས་མཁན་ཐོག་དགུ་པ་དེ་རེད་ཤག་ངམ་རིང་ཆོས་སྡེ་གི་མཁན་ཐོག་དགུ་པ། འོ་བྱས་དེ་ནི། དེ་འདྲ་གི་མཛད་པ་ཅིག་གཉིས་གནང་བ་བྱས། དགུང་ལོ་37་པར་བྱང་ཐང་རྣམ་རྒྱལ་གྲགས་བཟང་སྐུ་མཆེད་ཀྱིས། འོ་རེད་འདུག་ག་དུས་ཚོད་ད་ག་རང་གཅིག་པ་རེད། འོ། བྱང་ཐང་རྣམ་རྒྱལ་གྲགས་བཟང་ད་དེ་ཡིན་དུས་ངམ་རིང་གི་ངམ་རིང་ཆོས་སྡེ་དགོན་པའི་མཁན་ཐོག་དགུ་པའི་སྐབས་དང་བྱང་ཐང་རྣམ་རྒྱལ་གྲགས་བཟང་བྱས། གྲུབ་ཆེན་ཐང་སྟོང་རྒྱལ་པོ་བྱས། ཁོང་རྣམ་པ་ཚོ་ག་རེ་རེད་ཟེར་ན་དུས་ཚོད་ཀྱི་ཆ་ནས་དུས་མཉམ་གཅིག་དེ་ལ་འཁེལ་བསྡད་པའི་གནས་སྟངས་ཅིག་རེད་འདུག་ག་འོ་བྱས་ཆུ་དེ་ནས་ག་ཟེར་རེད། དགུང་ལོ་37་བར་བྱང་སྟག་རྣམ་རྒྱལ་གྲགས་བཟང་སྐུ་མཆེད་ཀྱིས་སྤྱན་དྲངས་ནས་ངམ་རིང་ཆོས་སྡེའི་མཁན་པོ་མཛད་པ་རེད། འོ་ད་ཁོང་དགུང་ལོ་37་སྐབས་ལ་ད་བྱང་སྟག་རྣམ་རྒྱལ་གྲགས་བཟང་གིས་མ་ནི་ཡ་མདོག་གཞུང་ནས་ཡ་མདོག་སྟོད་སྐྱ་རེ་དགོན་ནས་ཡིན་གྱི་རེད། འོ་ད་དེ་ནས་ཡ་མཚན་གདན་འདྲེན་ཞུས་རྗེས་འོ་དེ་འདྲ་བྱས་པ་རེད་ཟེར་བ། འོ་བྱས་མཛད་ཅིང་བྱང་སྟག་ནམ་མཁའ་རྡོ་རྗེ་གྲགས་དང་ནམ་མཁའ་བཀྲ་ཤིས་པ། ལུང་བསྟན་དང་ཐུགས་དམ་འདུན་པ་ཡང་གནང་ས། འོ་བཀྲ་ཤིས་པ་ལ་རེད་བ། བྱང་སྟག་ནམ་མཁའ་རྡོ་རྗེ་གྲགས་ཟེར་དང་ནམ་མཁའ་བཀྲ་ཤིས་པ་ལ་ག་རེ་གནང་ཤག་ཟེར་ན་ལུང་བསྟན་དང་ཐུགས་དམ་དེ་གནང་བ་རེད། མངོན་པར་ཤེས་པའི་གནས་དང་ལྡན་ཞིང་མཚན་སྙན་གྲགས་ཆེ་བས་བྱང་ཕྱོགས་མཁས་གྲུབ་མང་པོས་ཀྱང་རྗེ་འདི་ཉིད་ལ་གཏུགས་པ་ཞིག་གོ་བྱས་རྗེས་དེ་འདྲས་ཅིག་རེད་ཤག་འོ་བྱས་རྗེས་ད་འདི་ཡང་བསྐྱར་མདོར་བསྡུས་མདོར་བསྡུས་རེད། ད་འདི་ནི་མཁན་ཐོག་10་པ་འདི་ཨ་ནི་ག་རེ་རེད་ཟེར་ན་མཁན་ཆེན་རིན་ཆེན་དཔལ་བཟང་ཞུ་ཡས་ཅིག་འདུག་ད་ཁོང་རང་གི་འཁྲུངས་ས་དེ་རྗེ་འདིའི་རིགས་འདི། རྗེ་འདིའི་རིགས་ནི་ས་ལ་སྟོད་བྱང་གི་དཀར་མཛེས་ཀྱི་རིགས་སུ་འཁྲུངས་ཤིང་། འོ་ད་དཀར་མཛེས་ཟེར་དེ་ཡང་ག་རེ་རེད་ཟེར་ན་དཀར་མཛེས་ཀྱི་རིགས་ཟེར་དེ་ད་འོ་ཀ་ཀ་ར་ཙ་ཙ་ཙ་ད་ཙེ། འོ། ད་འདི་ལ་ཡང་འཁྲུངས་པ་རེད་ཟེར། འོ་ན་དཀར་མཛེས་ཟེར་དེ་ག་རེ་རེད་ཟེར་ན། འདི་ཡིན་ས་རེད། ཡིག་ཚང་འགའ་ཞིག་ཏུ་ཀ་ཆད་བྱེད་དགོས་ད་ཟེར། ཀ་ཆད་ཟེར་ད་རིགས་ཅིག་རེད་འདུག་ག་འོ་ད་དེ་ཡིན་དུས་རིགས་ག་འདྲ་ཞིག་ཡིན་ན་དཀར་མཛེས་ཟེར་རིགས་ལ་འཁྲུངས་པ་རེད། ད་ཡང་འཁྲུངས་སའི་འཁྲུངས་ཡུལ་ག་མི་ངེས་པ་མི་འདུག་ག་འོ་བྱས། དེ་ནས། ཤེས་བྱ་ཐམས་ཅད་ལ་མཁས་པ་རལ་གྲི་ལྟ་བུར་གྱུར་པའི་ལུང་རིགས་སྨྲ་བའི་དགེ་བའི་བཤེས་གཉེན་ཆེན་པོ་ཞེས་ཡོངས་སུ་གྲགས། འོ་ད་ཤེས་བྱ་མཁྱེན་ཡོན་ཧ་ཅང་གི་ཆེན་པོ་ཡོད་པ། རལ་གྲི་ཟེར་དུས་རིག་པ་རྣོ་བོ་ཟེར་དོན་དག་ཅིག་ཡིན་གྱི་རེད། འོ་བྱས་ཨ་ནི་དགེ་བའི་བཤེས་གཉེན་ཆེན་པོ་མཚན་ཡོད་པ་བྱས། བླ་མ་བཀའ་ལྔ་པ་དཔལ་འབྱོར་ཤེས་རབ་སོགས་མཁས་གྲུབ་དུ་མ་ལ་དམ་པའི་ཆོས་ཚུལ་བསམ་གྱིས་མི་ཁྱབ་པ་ཞིག་གསན་པར་མཛད་ཅིང་། བཀའ་ལྔ་པ་དཔལ་འབྱོར་ཤེས་རབ་ལ་གསན་པ་བྱས། མཁྱེན་རབ་ནམ་མཁའི་ཁྱོན་ལྟར་ཡངས་པའི་ཚིག་དང་བརྡ་ཙམ་གྱིས་དེ་ཙམ་གྱི་དགོངས་དོན་ཐམས་ཅད་ཐུགས་སུ་ཆུད་པ་དང་། སེམས་ཅན་ཐམས་ཅད་ལ་ཕ་མ་ལྟ་བུའི་བརྩེ་བས་ཀུན་ནས་བསླངས་ཏེ་ཆོས་དང་ཟང་ཟིང་གི་སྦྱིན་པས་འགྲོ་བ་ཐམས་ཅད་ཚིམ་པར་མཛད་པ་རེད། ད་ད་ལྟ་གཅིག་ནས་ཐུགས་རིག་འདྲ་བོ་ཡོད་ཙང་ཨ་ནི་བརྡ་དང་ཚིག་ཅིག་བསྟན་པ་དང་བརྡ་འདྲ་བལྟས་ཟེར་ན་དོན་དག་མང་པོ་ཅིག་ལམ་སང་མཁྱེན་ལྡན་གྱི། འོ་ད་དེ་འདྲས་ཀྱི་མཁྱེན་ཡོན་ཆེན་པོ་ཡོང་གི་དེ་འདྲ་ཞིག་རེད་བྱས་རྗེས། འདི་རེད། ད་དེ་ནི་མདོག་ཆེན་པོ་བཛྲ་ཤྲཱི་ཟེར་ཞིག་འདུག་བཛྲ་ཡིན་ན་ད་འདི་སྔགས་ཡིག་རེད་ཤག་བཛྲ་ཤྲཱི་ཟེར་ཅིག་ཡིན་ས་རེད། ད་ངས་ཀློག་མི་ཤེས། སྔགས་ཡིག་ཞིག་འདུག་འོ་དེ་ད་མཁན་ཐོག་11་པ་དེ། རྗེ་འདི་ཉིད་ནི་མཁན་ཆེན་བསྟན་པའི་རྒྱལ་མཚན་གྱི་དབོན་པོར་གྱུར་པ་ལ། འོ་ད་མཁན་ཆེན་བསྟན་པའི་རྒྱལ་མཚན་ཟེར་དུས་དགུ་པ། ཁོང་དགུ་པ་དེ་ཡིན་པ་ཡོད། འོ་ཁོང་གི་ཨ་ནི་ཚ་བོ་དེ་འདྲ་ཅིག་རེད་འདུག་བ། དབོན་པོ་འོ་བྱས་རྗེས། འོ་བསྟན་པའི་ཡང་བདུན་པ། མཁན་ཐོག་བདུན་པ་གི་སྐུ་ཚ་རེད་འདུག་བ། འོ་དེ་བྱས་བྱང་ངམ་རིང་མདོག་གི་སྐྱེས་བུ་ཞེས་པར་སྐུ་འཁྲུངས། ཡང་བསྐྱར་མདོག་གཞུང་ལས་རེད་ཤག་ཁོང་རང་འཁྲུངས་གཞུང་དེ་ཡང་ག་ཟེར་ག་རེད། མདོག་གཞུང་གི་སྐྱེས་བུ་ཟེར་ཏེ་ད་བྱས་ད་སྐྱེས་པ་ཟེར་ཏེ་ཡིན་ན་ག་ནས་ན་སྐྱེས་བུ་ཞེས་པར་སྐུ་འཁྲུངས། སྡེ་སྣོད་རིན་པོ་ཆེ་མཁན་ཆེན་ཁ་ཚ་མཉྫུ་ཤྲཱི། མཉྫུ་ཤྲཱི་ཟེར་གྱི་ཡོད་ས་རེད། འོ་ད་མཉྫུ་ཤྲཱི་ཟེར་གྱི་རེད། ཆོས་སྡེའི་འཕྲིན་ལས་དར་ཞིང་རྒྱས་པར་སྤེལ་ཞིང་ཆོས་སྡེ་ཆེན་པོའི་ཕྱི་རུ་ཡང་། ཐེག་ཆེན་ཆོས་ཀྱི་རྒྱལ་པོ་ཆེན་པོའི་ཕྱག་ཕྱིར་གོང་དུ་བྱོན་པ་རེད་ས། ད་དེ་འདྲ་ཞིག་འདུག་གོང་མ་ཏཱ་མིང་ཆོས་ཀྱི་རྒྱལ་པོ་ཆེན་པོས་ཐུགས་ལ་བཏགས་ནས། མཆན་འགྲེལ་ཞེས་པའི་ལུང་གནང་། ད་ཁོང་རང་གིས་ད་དེ་དུས་རྒྱ་ནག་གོང་མ་དང་འབྲེལ་བ་ཆེན་པོ་ཞིག་འདུག་ག་འོ་དེ་རེད་ཤག་རྒྱ་ནག་གི་ད་ལྟ་ག་རེ་ཟེར་དགོས་རེད་པས། གོང་མ་ཏཱ་མིང་གི་གོང་མ་ཏཱ་མིང་དང་འབྲེལ་བ་ཅིག་བྱས་རྗེས་ཨ་ནི་ཁོང་རང་གི་ད་མཚན་གྱི་ཆོ་ལོ་ཅིག་ཡང་འདུག་བྱས་རྗེས་གནང་བ་རེད་ཟེར་རྗེས་ཅིག་བྱས། མཁས་བཙུན་བཟང་གསུམ་གྱི་ཡོན་ཏན་དུ་མས་བརྒྱན་པ་སོགས་སྙན་པའི་གྲགས་པ་ཆེ་ཞིང་རིས་མེད་ཀྱི་འགྲོ་བ་ཐམས་ཅད་ལ་བསྡུ་བའི་དངོས་པོ་རྣམ་པ་བཞི་སྟོན་པ་ལ་རྟག་ཏུ་བརྩོན་པར་ཞིག་གོ་བྱས་རྗེས་ཨ་ནི་ཁོང་གཉིས་པ་དེ་ག་རེ་ཡོད་པ་ཟེར་ན། རིས་སུ་མ་ཆད་པའི་འགྲོ་བ་ཚང་མ་ལ་ག་རེ་ཡོད་པ་ཟེར་ན། མི་ཚང་མ་ད་ང་ཚོ་ཡིན་ན་བསྡུ་བའི་དངོས་པོ་ཟེར་དུས་འདི་གསུང་གི་འདུག་ག་ག་ཟེར་དགོས་རེད་པས། མི་ཚང་མ་ལ་ང་ཚོ་ཡིན་ན་འདི་ཟེར་ཅིག་ང་ཚོ་ད་སེམས་ཅན་དེ་ཚོ་དང་པོ་ཚུར་བཀུག་དགོས་ན། ཁོ་བསྡུ་བའི་དངོས་པོ་ཞིག་བྱས་བྱས་དེ་ཚོ་བའི་ཐབས་ཤེས་ཡག་པོ་ཞེ་པོ་ཅིག་ཡིན་བསྡད་པ་རེད་འདུག་ག་ང་ཚོ་ཕྱི་རྒྱལ་དེ་ཚོ་ཡིན་པ་ཡིན་ན་ལས། ཁོ་མི་གཅིག་ཕར་བཀུག་དགོས་དུས་དང་པོ་ཁ་རི་ཁ་ཐུག་དང་གཅིག་གཅིག་བྱས་ཟེར་དེ་ཡོང་གི་མི་འདུག་དང་པོ་ཁོ་རེ་རེ་ཟེར་དུས་ཁོ་རང་ལས་དོན་མཐུན་པ་ཟེར་དུས་དོན་སྤྱོད་པ་ཟེར་དུས་དང་པོ་ཁོ་ཚོ་ལས་ག་རེ་དགོས་པ་དེ་ཨ་ནི་སྤྲད་བྱས་རིམ་པས་ཁོ་བསམ་བློ་འགྱུར་བ་དང་ནི་རིམ་པ་བཞི་རེ་ཞིག་འདུག་བ། ད་མི་ཚུར་བསྡུ་ཡས་ཀྱི་དངོས་པོ་བཞི་ཞིག་དངོས་དེ་གསུང་ཡས་ཞིག་འདུག་ག་འོ་དེ་ཅི་བྲལ་ཏེ། འོ་དེ་འདྲས་ལ་དཔེ་མཁས་པོ་ཡོད་རེད་གསུང་བའི་གཅིག་རེད་ཤག་ད་ཀུན་དགའ་རྒྱལ་མཚན་ས། མཁན་ཆེན་ཀུན་དགའ་རྒྱལ་མཚན་ད་དགུང་ལོ་ཟེར་ཟེར་12་པ་དེ་རེད། ང་ཚོ་མཁན་ཐོག་12་པ་དེ། མཁན་ཆེན་འདི་ནི་ལོ་ཙཱ་བ་ཞང་ཡེ་ཤེས་སྡེ་སོགས་ཀྱི་རིགས་རྒྱུད་དཔོན་ནོར་ག་ཟེར་དཔོན་ནོར་འཕེལ་གྱི་སྲས་སུ་ས་དཀྱིལ་མཐོང་སྨོན་བླ་བྲང་དུ་སྐུ་འཁྲུངས། འོ་ད་ཁོང་རང་ཡང་ག་རེ་རེད་ཟེར་ན། མཁན་ཆེན་ཁོང་རང་གི་འཁྲུངས་ཡུལ་དེ་ས་སྐྱ་ལ་འཁྲུངས་འདུག་ག། འོ་མཐོང་སྨོན་ས་སྐྱ་གི་མཐོང་སྨོན་ཟེར་དེ་ལ་ཡ། མཐོང་སྨོན་དེང་སང་ས་སྐྱ་དེ་མཐོང་སྨོན་ཟེར་གི་ན་ད་ག་འདྲ། མཐོང་སྨོན་བླ་བྲང་ལ་སྐུ་འཁྲུངས་པ་རེད་བྱས་བྱས། འོ་དེ་རེད། ད་དེ་དུས་མ་གི་འཁྲུངས་ས་གོ་དེ་འདྲ་རེད་འཁྲུངས་རེད་བ། འོ་བྱས། ད་འདི་ལ་ཡང་ལོ་རྒྱུས་ཏིག་གསལ་པོ་འདུག་ད་1382་ལོ་ལ་འཁྲུངས་པ་རེད་བྱས་བྱས་གསལ་པོ་འདུག་བ། ཐེག་ཆེན་ཆོས་རྗེའི་ཐུགས་སྲས་སུ་གྱུར་ཅིང་འཇམ་དབྱངས་གྲགས་པའི་དཔལ་ཞེས་གཉེར་མིང་དུ་གནང་། གཉེར་མིང་ཟེར་ན་གཅེས་མིང་འདྲ་བོ་ཞིག་ཡིན་ས་རེད། ཐེག་ཆེན་ཆོས་རྗེ་གི་ཐུགས་སྲས་སུ་གྱུར་པ། ཐེག་ཆེན་ཆོས་རྗེ་ཁོང་གི་ཨ་ནི་སློབ་མ་དམིགས་བསལ་ཞིག་ཆགས་པ་བྱས། འོ་བྱས། ངོར་རྫོང་གཉིས་ཞེས་པ་ཡང་ངོར་པ་ཤར་པའི་ཕྱག་ལེན་གཙོ་བོར་མཛད་པའི་བཀའ་སྲོལ་ལ་ངོར་པ་དང་། རྗེ་འདི་བླ་བྲང་རྫོང་ཆུང་པའི་རྗེས་འབྲང་མཛད་པའི་བཀའ་སྲོལ་ལ་རྫོང་པ་ཞེས་ས་སྐྱ་པའི་བསྟན་འཛིན་ངོར་རྫོང་གཉིས་སམ་ཀུན་དགའ་རྣམ་གཉིས་སུ་གྲགས་པའི་ཕྱི་མ་དེ་རེད་གསུང་གི་ཡོད་ས་རེད། བྱས་ཙང་ད་ས་སྐྱ་གི་རེད། དེ་འདྲ་ས་སྐྱ་ལ་དེ་འདྲ་གཉིས་འདུག་བ། ངོར་པ་དང་རྫོང་པ་ཟེར་གྱི་ཡོད་ས་རེད། ཚར་པ་ཟེར་གྱི་འདུག་བ། གཞན་ས་སྐྱ་གི་རིགས་ཀྱི་མིང་རེད། ད་དེ་ངོར་རྫོང་གཉིས་ཞེས་ཡོང་། ཡང་ས་ངོར་པ། ཤར་པའི་ཕྱག་ལེན་གཙོ་བོར་བྱེད་པའི་ངོར་པ་ཤར་པ་གི་ཕྱག་ལེན་ཟེར་གྱི་ཡོད་ས་རེད། ད་འདི་འདྲ་ཞིག་ཡིན་ཚེ་ས་སྐྱ་གི་བཀའ་སྲོལ་ལ་ངོར་པ་ཞེས་ཟེར་ཡས་ཅིག་དང་། རྗེ་འདི་ཉིད་ས་བླ་བྲང་རྫོང་ཆུང་པའི་ས་རྗེས་འབྲང་མཛད་པའི་བླ་བྲང་རྫོང་ཆུང་པའི་རྗེས་འབྲང་མཛད་པའི་ས་བཀའ་སྲོལ་ལ་རྫོང་པ་ཞེས་ས་སྐྱ་པའི་བསྟན་འཛིན་ངོར་རྫོང་གཉིས་སམ་ཀུན་དགའ་རྣམ་གཉིས་སུ་གྲགས་པའི་ཨ་ནི་ག་རེ་རེད་ཟེར་ན་རྫོང་པ་ཟེར་ཕྱི་མ་དེ་རེད། ལུང་རིགས་དང་མན་ངག་གི་ཚུལ་མཐའ་དག་ལ་དབང་འབྱོར་བས་སྡེ་སྣོད་གསུམ་དང་རྒྱུད་སྡེ་བཞིས་བསྡུས་པའི་གསུང་རབ་མ་ལུས་པའི་དགོངས་དོན་ཚུལ་བཞིན་དུ་འབྱེད་པ་ལ་ཞེས་བྱས། ད་འོ་ད་ལུང་དང་རིགས་པ་སྡེ་སྣོད་གསུམ་ཚང་མ་ལ་མཁས་པ་བྱ་བྱས། འོ་ད་གསུང་རབ་སངས་རྒྱས་ཀྱི་གསུང་རབ་མ་ལུས་པ་ཚུལ་བཞིན་དུ་འབྱེད་པ་ལ། ད་ག་འདྲ་དོན་དག་གི་ཆ་ནས་ཡིན་པ་ཡིན་ན་རེད། དབྱེ་བ་ག་རེ་ཡིན་ན་དེ་ཞེ་པོ་ཅིག་མཁྱེན་ཡོན་ཆེན་པོ་བྱས། གཞན་གྱིས་དྲིང་མི་འཇོག་པའི་མཁྱེན་རབ་དང་། འགྲོ་བ་མཐའ་དག་ལ་བུ་གཅིག་པར་བརྩེ་བའི་ཐུགས་རྗེ་དང་ལྡན་པའི་རྗེ་བཙུན་འཇམ་དཔལ་དབྱངས་དང་གཉིས་སུ་མེད་ཅེས་བྱས། འོ་ད་འདི་ག་རེ་ཡོད་ཟེར་ན་གཞན་དྲིང་མི་འཇོག་པ་གཞན་ལས་རྦད་དེ་གཞན་དང་ཉམས་དམའ་བོ་མེད་པ་རེད་བ། མཁྱེན་ཡོན་གྱི་ཆ་ནས་ཧ་ཅང་གི་མཐོ་བོ་བྱས། འོ་ད་འགྲོ་བ་མཐའ་དག་ལ་གཟིགས་རྒྱང་དེ་འདྲ་ཡག་པོ་ཡོང་གི་ཞིག་རེད་ཅེས། དེ་འདྲ་ཡིན་ཙང་མཁྱེན་ཡོན་གྱི་ཆ་རྣམ་དཔྱོད་ཀྱི་ཆ་ནས་ཨ་ནི་ཤེས་རབ་རང་བཞིན་གྱི་ཆ་ནས་བཤད་པ་ཡིན་ན་རྗེ་བཙུན་འཇམ་དཔལ་དབྱངས་དང་དབྱེ་བ་མེད་པ་བྱས། བྱང་བདག་འཇམ་དབྱངས་ནམ་མཁའ་རིན་ཆེན་གྱིས་སྤྱན་དྲངས་ནས་དཔལ་ལྡན་ས་སྐྱ་པའི་ཟབ་ཆོས་མང་པོ་སྒོ་ཕྱེ། འོ་ད་དེ་ཚོའི་ནི་ད་མཁན་ཆེན་ཁོང་གི་སྐབས་ལ་ཨ་ནི་ག་རེ་ཟེར་དགོས་རེད་པས། ད་ལྟ་ད་དེ་བྱང་བདག་འཇམ་དབྱངས་ནམ་མཁའ་རིན་ཆེན་གྱི་རེད་འདུག་ག། འོ་ད་ག་རེ་ཟེར་དགོས་རེད་པས། བྱང་བདག་འཇམ་དབྱངས་དེ་གི་ནམ་མཁའ་རིན་ཆེན་གྱིས་འདུག་བྱས་རྗེས་གདན་འདྲེན་ཞུས་པའི་སྐབས་ལ་ག་རེ་ཟེར་དགོས་རེད་པས། ད་ས་སྐྱ་གི་དེ་ད་ལྟ་ཆོས་སྡེ་ལས་ངམ་རིང་ལས་གདན་འདྲེན་ཞུས་རེད་པ། ད་དེ་དུས་ནས་ཨ་ནི་ས་སྐྱ་གི་དེ་བྱུང་བ་ཡིན་ན་ག་འདྲ་ཡིན་ན། ད་ལྟ་དེ་ས་སྐྱ་གི་ད་ལྟ་ང་ཚོ་ངམ་རིང་ཆོས་སྡེ་ལས་ས་སྐྱ་གི་གྲྭ་ཚང་15་ཡོད་རེད་ཅེས་བཤད་ཞུས་པ། འོ་དེ་དེ་དུས་བྱུང་རྒྱུ་ཡིན་ན་ག་འདྲ་ཡིན་ན། གཅིག་བྱས་ན་དེ་ཡིན་སྲིད་ཀྱི་རེད། ད་གཅིག་བྱས་ན་རྗེས་ལ་ཐོན་ཡོང་། འོ་བྱས། ཚུལ་བཞིན་དུ་བྱས་པ་དང་། འདི་བྱས། ནམ་མཁའ་རིན་ཆེན་གྱིས་སྤྱན་དྲངས་ནས་དཔལ་ལྡན་ས་སྐྱ་པའི་ཟབ་ཆོས་མང་པོ་ཅིག་སྒོ་མོ་ཕྱེ་བ་རེད། འདི་རེད། བྱས་ཙང་དཔལ་ངམ་རིང་གི་མཁན་པོ་མཛད་ཅིང་མདོ་གཞུང་ཡ་ག་ཆོས་སྡིངས་ཞེས་གྲགས་པ་ནོར་བུ་གླིང་གི་གྲྭ་ཚང་གི་འཛིན་སྐྱོང་ཡང་གནང་བ་རེད། ཨ་ནི་རྗེས་ལ་མདོ་གཞུང་ཡ་ག་ཆོས་སྡིངས་ཀྱི་གྲགས་པ་ནོར་བུ་གླིང་པའི་གྲྭ་ཚང་གི་འཛིན་སྐྱོང་གནང་ཡས་དེ་འདྲ་ཡང་མཛད་པ་རེད། ད་1423་ངམ་རིང་དུ་མགོན་ཁང་བཞེངས་དུས། འོ་ད་ངམ་རིང་མགོན་ཁང་ཆེན་མོ་དེ། འོ་ད་1423་རེད་བ། འོ་ད་དེ་དུས་ངམ་རིང་གི་མགོན་ཁང་བཞེངས་པའི་སྐབས་དེ་ལ་ཡ། མགོན་ཁང་བཞེངས་དུས་ལྷ་ཁང་གཉིས་ཀ་ལ། ལྷ་ཁང་ས་ལྷ་ཁང་ཀ་གཉིས་པ་ལ་སོགས་ཁྲིའི་སྐྱ་རིས་ཆ་སྦྱོར་གཅིག་གི་ངོ་གནང་ས་ག་རེ་ཟེར་ཡོད་ད། ལྷ་ཁང་ཀ་གཉིས་མ་ལ། སོགས་ཁྲི་ཟེར་གྱི་མེད་འགྲོ། སྐྱ་རིས་ཆ་སྦྱོར་གཅིག་གི་ངོ་གནང་ས། ད་འདི་གི་ཇི་མ་ཇི་བཞིན་གོ་གི་མི་འདུག་ག་ཚོད་ལྷ་ཁང་ཀ་བ་གཉིས་ཡོང་གི་གཅིག་ལ་ཡ། སོག་བྲིས་ཟེར་ན་སོག་པོ་བྲིས་ལུགས་ཅིག་ཡིན་ན་གང་ཤེས་མི་སོང་། འོ་དེ་གཅིག་བྱས། དེ་འདྲ་ཅིག་གནང་བ་རེད་ས། བློ་བཟང་དཀར་མོར་གྲགས་པའི་གྲུབ་ཆེན་བློ་གྲོས་བཟང་པོ་ལ་གསུང་ངག་ལུགས་ས། གསུང་ངག་ས་ལུགས་དང་ས། ཞྭ་ལུགས་སོགས་གསན་པས་ཐུགས་དགྱེས་ཐོན་པར་བྱུང་ཟེར་བ་ད། ཞྭ་ལུགས་ཀྱི་ལུགས་ཟེར་གྱི་མེད་འགྲོ་ག་ཞེས་ཞྭ་ལུགས་དང་ས་སྐྱ་གི་ལུགས་དེ་འདྲས་ཅིག་གནང་བ་རེད། ཐུགས་དགྱེས་ཏེ། གྲུབ་ཆེན་དེས་ཀྱང་བདེ་མཆོག་སོགས་ཟབ་རྒྱས་ཀྱི་གདམས་པ་ཞུས་པ་དང་མཚན་འོད་གསལ་ཆེན་པོ་ལས་ས། རྗེ་བཙུན་གོང་མ་ལྔའི་ཞལ་གཟིགས་ཏེ། རྒྱལ་བའི་མདུན་ན་རྒྱལ་སྲས་སྦྱིན་པ་དཔལ་སོགས་ཀྱིས་བསྟོད་པར་མཛད་ཟེར། ད་ཁོང་རང་གི་དེ་རེད་ཤག་བླ་མ་གོང་མ་གི་མཚན་འདི་ཅིག་བྱས་རྗེས་ད་གང་ལྟར་གཟིགས་སྐྱོང་གནང་བ། འོད་གསལ་ལྷ་ཡི་ཟེར་དུས་ད་འདི་ག་ས་རེད། ད་ལྟ་ས་སྐྱ་གི་འདི་རེད་བ། འོ་བྱས་བྱས་འདི་འདྲ་ཞིག་རེད་ཤག་ད་དེ་ཚོའི་གྲས་དེ་ངས་ཇི་མ་ཇི་བཞིན་ཅིག་བཤད་ཀྱི་མི་འདུག་སྔ་དུས་ཡ་ག་ཆོས་སྡིངས་ན་ཡང་རྒྱུན་དུ་འདོན་པར་མཛད་ཅིང་། སློབ་མའི་མཆོག་ཀྱང་ངམ་རིང་སྔགས་འཆང་ཨ་ན་བ་དང་ཟེར་ཞིག་འདུག་ཡང་དེ་རེད་ཤག་སྔགས་ཡིག་རེད་ཤག་བྱང་སྟག་པཎ་ཆེན། བྱང་སྟག་ག་རེ། བྱང་སྟག་ཆེན་དཔལ་ལྡན་ཆོས་སྐྱོང་དང་ཟེར། སེམས་དཔའ་གཞོན་ནུ་རྒྱལ་མཆོག་མཁས་གྲུབ་དགེ་ལེགས་དཔལ་བཟང་ལ་སོགས་པ་སློབ་མའི་ཚོགས་མང་པོ་བསྐྱངས་ནས་མཐར་དགུང་ལོ་55་ལ་གཤེགས་པ་རེད། ད་ཁོང་རང་ག་རེ་རེད་ཟེར་ན་མཁས་གྲུབ་དགེ་ལེགས་དཔལ་བཟང་གི་དེ་རེད་དོ། བྱས་ཙང་ཁོང་རང་ས་སྐྱ་ཡིན་པ་གང་ཞིག་ལ་ཨ་ནི། ག་ཟེར། མཁས་གྲུབ་དགེ་ལེགས་དཔལ་བཟང་གིས་ཡང་ག་ཟེར་དགོས་རེད། རྒན་ལགས་གནང་འདུག་ག་བླ་མ་ད་ག་ཚོད་ཡིན་ན་དེ་གནང་འདུག་ག་ད་བླ་མ་འདུག་བྱས་བྱས་སློབ་མ་བསྐྱངས་པ་རེད་ཟེར་བྱས་དེ་བྱས་ཤག་འོ་ད་དེ་མཁན་ཆེན་གྱི་དེ་རེད། ག་ཟེར་དགོས་རེད་པས། 12་པ་དེ་བྱས། ད་དེ་ནས་13་པ་དེ་ཨ་ཏི་བཟང་པོ་ཞེས་ཁོང་རེད། ད་ཨ་ཏི་བཟང་པོ་ཟེར་དེ་མཁན་ཆེན་13་པ་དེ་ནི་ལ་སྟོད་བྱང་གི་མདོ་སྨད་དགའ་རོང་ནས་ཡིན། འོ་ཡ། ད་ཁོང་རང་འཁྲུངས་ཡུལ་དེ་མདོ་སྨད་མང་ཆེ་མདོ་གཞུང་ནས་རེད་འདུག་ག་འོ་ད་དེ་ཆ་ལ་ག་རེ་ཟེར་དགོས་རེད། ངམ་རིང་གི་དགོན་སྡེ་གི་མཁན་པོ་མང་ཆེ། རབ་བྱུང་དྲུག་པའི་ལྕགས་མོ་ཕག་1371་ལོར་སྐུ་འཁྲུངས་པ་དང་། སྤྱིར་བཀའ་མདོ་རྒྱུད་ལུང་མན་ངག་དུ་མའི་མཛོད་འཛིན་ཅིང་། ལྷག་པར་དུ་རྒྱུད་སྡེ་རྒྱ་མཚོའི་ཕ་རོལ་ཏུ་སོན་ནས། རྒྱུད་སྡེ་བཞི་ཞིག་གི་སྔགས་ཀྱི་བརྒྱུད་པ་ཞིག་མིན་འགྲོ། འོ་དེ་ཚོའི་ཕ་རོལ་སོན་ནས། གཅིག་ཏུ་ཐུགས་ཉམས་སུ་བཞེས་པར་ལྷུར་མཛད་པའི་རིམ་པ་གཉིས་ཆ་ལག་དང་བཅས་པ་ལ་བརྟན་པ་ཐོབ་པ་དང་ཟེར། ད་དེ་ཇི་མ་ཇི་བཞིན་རིམ་པ་གཉིས་ཆ་ལག་དང་བཅས་པ། ད་དེ་འདྲ་དཔེ་ཆ་དང་འབྲེལ་བའི་དེ་འདྲ་ཡིན་ས་རེད། ངས་ཇི་མ་ཇི་བཞིན་མི་ཤེས། དག་པའི་གདུལ་བྱ་དག་ལ་ཡི་དམ་གྱི་སྐུར་མངོན་སུམ་དུ་སྟོན་པ་སོགས་མཁྱེན་རྟོགས་ཡོན་ཏན་མཐའ་ཡས་པ་མངའ་བས། འོ་ད་དག་དང་མ་དག་ཟེར་གྱི་ཡོད་རེད་པ། དག་པ་ཟེར་དུས་ག་རེ་ཟེར་དགོས་རེད་པས། ད་ང་ཚོ་སྒྲིབ་པ་དག་པ་ཟེར་གྱི་མ་རེད་པས། འོ་དེ་འདྲ་གི་གདུལ་བྱ་ཡི་དམ་གྱི་སྐུ་ལ་དངོས་སུ་གཟིགས་ཀྱི་ཡོད་རེད། སྡེ་སྣོད་འཛིན་པ་འདུས་པའི་གཙུག་གི་རྒྱན་དམ་པར་གྱུར་པ་དང་། ཆོས་རྗེ་འདིས་གདན་ས་མཛད་ནས་དགུང་ལོ་63་ལོར་སོན་པའི་ཚེ། བྱང་སྟག་ཆོས་རྒྱལ་དཀོན་མཆོག་ལེགས་པ་སྐུ་མཆེད་གཉིས་ཀྱིས་དཔལ་ངམ་རིང་གི་བྱམས་ཆེན་ཐོག་མ་བཞེངས། འོ་ད་ཁོང་རང་གི་སྐབས་ལ་འོ་བྱང་སྟག་འོ་དེ་རེད། བྱང་སྟག་ཆོས་རྒྱལ་དཀོན་མཆོག་ལེགས་པ་སྐུ་མཆེད་གཉིས་ཀྱིས། འོ་ད་ཁོང་རྣམ་པ་གཉིས་ཀྱིས་ག་རེ་རེད་ཟེར་ན། དེ་ངམ་རིང་ཆོས་སྡེ་གི་དེ་བཞེངས་པ་རེད་འདུག་ག་བྱམས་པ། འོ། བྱམས་པ་ཐོག་མ་དེ་བཞེངས་པ་རེད། འོ་ད་དེ་རེད། བྱམས་ཆེན་ཟེར་ན་འདྲ། བྱམས་པ་ཆེན་པོ། ང་ཚོ་གཙང་གི་བྱམས་ཆེན་རྣམ་པ་གསུམ་ཟེར་གི་རེད་བ། བྱམས་ཆེན་ཐོག་མ་དེ་བཞེངས་པ་རེད། འོ་ད་དེ་ཧ་ལམ་དུས་ཚོད་སྐབས་ལ་རེད་འདུག་ག 1430་སོ་གྲངས། 34་གཡས་གཡོན་ལ་བཞེངས་པ་རེད། རྒྱལ་བ་མི་ཕམ་པས་རབ་ཏུ་གནས་པའི་བྱིན་འབེབས་ཀྱི་རབ་གནས་ལྷན་ཅིག་ཏུ་འཛོམས་ཏེ། མཁན་ཆེན་མ་ཏི་བཟང་པོས་ཟེར། མ་ཏི་བཟང་པོས། གཙང་ཁང་དུ་ནང་གི་རྣལ་འབྱོར་ཟབ་མོ་ལ་བརྟེན་ནས་གསང་སྔགས་ག་ཟེར་རེད། གསང་སྔགས་བདུད་འདུལ་བའི་ཟེར། གྱི་ཤོམ་དང་འབྲེལ་བའི་མེ་ཏོག་འབུལ་བར་མཛད་ཅིང་། སེམས་དཔའ་གཞོན་ནུ་རྒྱལ་མཆོག་གི་ཚོགས་པ་སྤྱི་དང་ཕྱོགས་མཐུན་དུ་དགའ་ལྡན་ནས་ཡེ་ཤེས་སེམས་དཔའ་སྤྱན་དྲངས་པའི་དད་མོས་རྩེ་གཅིག་ཏུ་དགེ་འདུན་མི་ཕྱེད་འདུས་པའི་རྟེན་འབྲེལ་གྱི་དབང་གིས་མདོ་ལུགས་དང་འབྲེལ་བའི་མེ་ཏོག་འཐོར་བར་མཛད། ད་འདི་ག་རེ་ཡིན་ན། མདོ་ལུགས་དང་འབྲེལ་བའི་མེ་ཏོག་འཐོར་བ་ཟེར། ད་འདི་འདྲའི་གི་བྱམས་ཁང་བཞེངས་ཚར་བའི་རྗེས་ལ། ཨ་ནི་དམིགས་བསལ་གྱི་ཆོས་ཀྱི་ཆོ་ག་གནང་སྟངས་དེ་འདྲ་ཞིག་ཡིན་ས་རེད། ད་དེ་ཇི་མ་ཇི་བཞིན་ངས་དེ་ཤེས་ཀྱི་མི་འདུག་འོ་བྱས། དེ་རྗེས་གསང་སྔགས་ཀྱི་ཅིག་བྱས། ཆོས་ཀྱི་རྟེན་འབྲེལ་གྱི་དབང་གིས་དངོས་ལུགས་འཐོར་བ་གནང་བ་དང་། ཆོས་རྗེ་ཨ་ན་པ་ཏྲ་ཞེས་ཀྱང་གྲགས་ཤིང་། གསང་སྔགས་ཀྱི་ལུགས་ལ་མངའ་བརྙེས་པས། གསང་བ་སྔགས་ཀྱི་ལུགས་ལ་མངའ་བརྙེས་པས། བོ་དོང་འཇིགས་བྲལ་གྱི་སྔགས་འཆང་དྲག་པོ་གཉིས་ཀྱི་ཡ་གྱལ་དུ་གྱུར། བོ་དོང་འཇིགས་པ་བྲལ་གྱི་བོ་ལུགས་དང་ས་ལུགས་ཟེར། ད་དེ་གོང་གི་མཁན་པོ་དེ་རེད་འདུག་བ། ད་ངམ་རིང་ཆོས་སྡེ་ནང་ལོགས་ལ་ཉམས་ལེན་གནང་མཁན་ཆོས་ལུགས་ག་ཚོད་རེད། གཉིས་གསུམ་ཞིག་འདུག་བ། བྱས། རྒྱལ་བའི་བསྟན་པ་རིན་པོ་ཆེར་སྒོར་ཞུགས་ནས་གསན་སྦྱོང་དམ་པའི་མཛད་པ་ཐམས་ཅད་ལ་ཕུལ་དུ་ཕྱིན་པའི་སྙན་གྲགས་ཀྱིས་སྲིད་ཀུན་ཏུ་ཁྱབ་ཅིང་། འོ་ད་དེ་ནི་གཉིས་ག་རེ་ཟེར་དགོས་རེད་པས། རྒྱལ་བའི་བསྟན་པ་རིན་པོ་ཆེ་གི་སྒོ་ལ་ཞུགས་ནས་གསན་པ་དང་སྦྱང་ཡས་ད་དེ་ལ་སོགས་པའི་དམ་པའི་མཛད་པ་ཧ་ཅང་གི་ཡག་པོ་དེ་འདྲ་མྱངས་རྗེས། ཨ་ནི་ག་རེ་བྱུང་བ་རེད་ཟེར་ན། མཚན་སྙན་གྲགས་ལ་ཧ་ཅང་གི་ཨ་ནི་དེ་བྱུང་བ་རེད། ང་ཚོ་མ་སོང་ན་རྒྱས་པ་རེད་གསུངས་ཡས། འོ་དེ་འདྲ་ཞིག་བྱས། ད་དེ་ནས་14་པ་དེ་རེད་ཤག་ ད་14་པ་དེ་ཟེར་རེད། སེང་གེ་དཔལ་རིན་ཟེར་ཞུ་ཡས་འདུག་ཟེར་ཤག་སེང་གེ་དཔལ་རིན་ལ་ག་བ་རེད་ཤག་ཟེར་ན། མཁན་ཐོག་14་པ་སེང་གེ་དཔལ་རིན་དེ་རྗེ་དེའི་འཁྲུངས་ཡུལ་ལ་སྟོད་བྱང་གི་དཔལ་སྐྱ་སྦུག་དཔལ་སྐྱ་སྦུག་ས། འོ་ད་དེ་ཡིན་གྱི་རེད། དཔལ་སྐྱ་སྦུག་ཟེར་དུས་ང་ཚོ་ངམ་རིང་གི་གད་ཁ་རིའུ་གྲོང་ཚོའི་དཔལ་སྐྱ་ཞེས་པའི་ས་ཆ་དེ་རེད་ས། ད་ཡར་ཚོས་ང་ཚོ་ཕྱོགས་ནས་དཔལ་སྐྱ། འོ་བྱས་ཙང་ད་མཁན་ཐོག་14་པ་དཔལ་སྐྱ་སྦུག་ནི་རེད། ཅེས་པ་ནས་ཡིན་པ་དང་། མཁན་ཆེན་འདི་ནི་སྡེ་སྣོད་འཛིན་པ་ཆེན་པོ། ཁྱད་པར་དུ་བསྟན་བཅོས་ཚད་མ་རྣམ་འགྲེལ་གྱི་རྩ་བ་དང་། བསྟན་བཅོས་ཚད་མ་རྣམ་འགྲེལ་གྱི་རྩ་བ་དང་འགྲེལ་པ་བཅས་པ་ལ་སྨྲ་བའི་ཁྱུ་མཆོག་ཏུ་གྱུར་པ་ཞིག་ཡིན། ཚད་མ་རྣམ་འགྲེལ་གྱི་འགྲེལ་པ་ལ་ཧ་ཅང་མཁས་པ་ཅིག་ཡོད་ཟེར་ཡང་། ཁོང་གིས་ཆོས་སྡེའི་མཁན་པོ་མཛད་ཅིང་རང་གི་བདོག་པའི་དངོས་པོ་ཐམས་ཅད་ངམ་རིང་ཆོས་སྡེའི་བྱམས་པའི་སྐུ་བརྙན་གྱི་རྒྱུ་སྐུར་དམིགས་པའི་སྤོང་དག་བཟླས་པ་ལན་གསུམ་དུ་མཛད་པ་སོགས་འགན་ཁུར་ཆེ་བ་དང་། འོ་ད་ཁོང་རང་གིས་ད་ལྟ་ངམ་རིང་ཆོས་སྡེ་ཁོང་ལ་ད་1430་གྲངས་ལ་བཞེངས་ཡས་ཀྱི་དེ་བྱམས་ཆེན་བཞེངས་ཡས་དང་དེ་འདྲས་ཀྱི་རང་གི་བདོག་པའི་དངོས་པོ་སོ་སོ་ལས་བདག་པའི་དངོས་པོ་ཚང་མ་ཡང་འདུག་སེ་བྱས་ཀྱི་གནང་པ་རེད་གསུང་གི་ཡོད་ས་རེད། ལྷག་པར་དུ་བསྟན་པ་རིན་པོ་ཆེའི་སྦྱིན་བདག་བྱང་བདག་ཆོས་ཀྱི་རྒྱལ་པོ་དཀོན་མཆོག་ལེགས་པའི་ཐུགས་དགོངས་རྣམ་པར་དཀར་བ་ལ་བརྟེན། ད་དེ་བྱང་བདག་ཆོས་ཀྱི་རྒྱལ་པོ་ཁོང་རང་གིས་དེ་བཞེངས་ཡས་བྱས་པ་རེད་བ། ངམ་རིང་ཆོས་སྡེ་བཞེངས་ཡས་ཀྱི་དེ་བྱས་རྗེས་ཁོང་གིས་ད་ཅིག་ལྷག་བསམ་རྣམ་པར་དག་པའི་མཛད་པ་དེ་ལ་བརྟེན་རྗེས། ཐུབ་པ་རིན་པོ་ཆེ་རྒྱལ་ཚབ་དམ་པ་ཐམས་ཅད་མཁྱེན་པ་གཞོན་ནུ་རྒྱལ་མཆོག་སྤྱན་དྲངས་ཏེ་ཚོགས་ཆེན་པོར་དེ་མཚུངས་ཀྱི་སྲོལ་བཟང་པོ་བཙུགས་པ་རེད། ཐུབ་པ་རིན་པོ་ཆེ་རྒྱལ་ཚབ་དམ་པ་ཐམས་ཅད་མཁྱེན་པ། རྒྱལ་ཚབ་ཐམས་ཅད་མཁྱེན་པ་ད་སུ་ཡིན་ན། གཞོན་ནུ་རྒྱལ་མཆོག་སྤྱན་དྲངས་ཏེ་ཚོགས་པ་དེར་ས། ཚོགས་ཆེན་པོར་དེ་མཚུངས་ཀྱི་སྲོལ་བཟང་པོ་བཙུགས་ས། བྱམས་ཆེན་འཛམ་གླིང་རྒྱན་བཞེངས་པ་དང་། བྱམས་པ་ཆེན་པོ་ད་ངམ་རིང་དེ་རེད། ཆོས་ཐོག་གཅིག་ཉིད་ལ་བློ་གསར་700་ལྷག་པ་ཆོས་སྒོར་བཅུག་པ་དང་། འོ་ད་དེ་དུས་ད་ངམ་རིང་ཆོས་སྡེ་གི་ག་རེ་ཡོད་ཟེར་ན། གྲྭ་ཚང་ཧ་ཅང་གི་དེ་ག་སུ་གོ་རེད་པས། ད་ལྟ་དེ། ད་ལྟ་ང་ཚོ་ལ་མ་སོང་ན་དེ་རེད་འདུག་ག་འཕེལ་རྒྱས་ཞེ་པོ་ཅིག་ཕྱིན་པ་ཞིག་ད་དེ་ག་རེ་ཟེར་ན། ཁ་སང་མཁན་ཐོག་གསུམ་པ་ནས་བྱས་རྗེས། ད་རྒྱ་ཚོ་ཅིག་ཡར་འཕར་བ། ད་དེ་ནས་མར་མཁན་ཐོག་13 14་པའི་སྐབས་དེ་ལ་ཡ་ད་700་ལྷག་པ་ཆོས་སྒོར་བཅུག་པ་རེད་ཅེས་བྱས་ཚད་དེ་འདྲ་ཅིག་སླེབས་དོན་དང་བྱམས་ཆེན་བཞེངས་པ་དང་། ཆོས་ཐོག་གཅིག་ཉིད་ལ་ཆོས་ཐེངས་མ་གཅིག་ལ་ཟེར་བློ་གསར་700་ལྷག་ཆོས་སྒོར་བཅུག་པ་དང་། དགེ་འདུན་འདུས་པ་རྒྱ་མཚོའི་ཚོགས་དང་བཅས་པའི་ཕན་བདེ་རྒྱ་ཆེན་པོ་བསྒྲུབས་ནས། ཆོས་སྡེ་ཆེན་པོ་དར་ཞིང་རྒྱས་པར་མཛད་དོ་ཞེས་བྱས། འོ་ད་འདི་རེད། རྗེ་བཙུན་ཁོང་གིས་ཆོས་སྡེ་ཆེན་པོ་རྒྱ་ཆེན་པོ་དར་ཞིང་རྒྱས་པར་མཛད་པ་རེད་ཞེས་བྱས། འོ་ད་དེ་དུས་སྐབས་ལ་དགེ་འདུན་པ་700། འོ་ད་ཕྱོགས་ག་ནས་ཡིན་པ་ཡིན་ན་ལས་དེ་དུས་ནས་ད་ག་རེ་བྱས་པ་ན་ཡི་དར་རྒྱས་ཀྱི་ཆ་ནས་ད་ངམ་རིང་ཆོས་སྡེ་ཁོ་རང་བཞེངས་པ་དེའི་ནང་ལ་ད་ག་རེ་ཡོད་ཟེར་ན་གཙང་གི་བྱམས་ཆེན་ཟེར་ད་1400་བྱམས་ཆེན་ད་ལྟ་ངམ་རིང་གི་བྱམས་པ་ཆེན་པོ་བཞེངས་པ། ད་སྐབས་དེ་དུས་ཀྱི་བྱང་བདག་འདི་བྱང་བདག་ཆོས་རྒྱལ་དཀོན་མཆོག་པ་ཟེར། འོ་འདུག་བྱས་བྱས་ད་དེ་ནས་མར་མཁན་པོ་རྣམ་པ་ཚོ་གི་ཡང་ཟུར་ལས་གཞོགས་འདེགས་ཁོང་ལ་གཞོགས་འདེགས་གནང་རྗེས་འོ་དེ་ཐ་ན་སོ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 ་གི་བདོག་པའི་དངོས་པོ་ཡོད་རེད་པ། འོ་དེ་ཚོ་ཡང་བཏང་གནང་བ། འོ་དེ་འདྲས་ཀྱི་གནས་སྟངས་ཅན་བྱུང་ཤག་བྱས་བྱས། འོ་ད་དེ་རིང་དེ་ཙམ་ཅིག་ཡིན་འདུག་ཞུ་ཡིན་འདུག་འོ་ད་འདི་མཁན་ཐོག་ད་ལྟ་14་པ་ཚོ་ཚར་སོང་། འདི་རྗེས་ལ་མར་མུ་མཐུད་ནས་ཡིན་པ་ཞིག་ད་ད་ལྟ་ང་རང་ཚོ་ཡ་ནི་མར་ཕེབས་པའི་ནང་ལོགས་ནས་ཞིབ་ཕྲ་ཞེ་དྲག་ཞེ་དྲག་མེད་པ་ཞིག་གང་ཞིག་ལ་མདོར་བསྡུས་མདོར་བསྡུས་རེད་འདུག་ག་འོ་དེ་འདྲ་ཞིག་རེད་ཤག་ལགས་སོ། ཨ་ནི་རྗེས་ལ་མཇལ་ཆོག་པ་ཞིག